གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚོ་ལ་ཡང་ངས་ལོ་གསར་གྱི་ད་ཕྱེ་མར་དེའི་ཐོག་ལ་ཡང་ཚིག་གཅིག་གཉིས་ཅིག་ཞུས་ན་བསམ་པ་ཅིག་དྲན་སོང་། རྣམ་པ་ཚོ་ལ་ཡང་དེ་ནས་སྤྱི་བཏང་འབོ་དེ་སྐོར་ལ་ཚིག་གཅིག་གཉིས་ཅིག་ཞུས་ན་བསམ་སོང་། ད་ང་རང་ཚོ་བོད་པའི་རིག་གཞུང་གི་ཆར་གཏོགས་ཀྱི་ད་ལྟ་ཕྱེ་མར་གྱི་འབོ་ཟེར་ཡ་འདི་དཔེ་མི་སྲིད་པའི་ང་རང་ཚོའི་བག་སྟོན་རྟེན་འབྲེལ་རེད། ད་ག་ནང་བཞིན་མཛད་སྒོ་ཆེན་པོ་རེད། ད་ག་ནང་བཞིན་ཆོས་དང་སྲིད་ཀྱི་མཛད་སྒོ་ཆེན་པོ་དང་བླ་མ་གསང་གསུམ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐབས་དེ་ལ་ཡ་ཕེབས་བསུ་སྣེ་ལེན་ཞུ་ཡས་ཀྱི་ཨ་ནི་ཡོད་ནས་མེད་ནས་བེད་སྤྱོད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འབོ་དེ་ཕྱེ་མར་གྱི་འབོ་དེ། ད་ཕྱེ་མར་གྱི་འབོ་འདི། ཕྱེ་མར་གྱི་ཟུར་བཞི་འདི་གིས་ཨ་ནི་དགྲ་བཞི་ཡང་མིན་ན་བདུད་བཞི་འདུལ་བ་མཚོན་གྱི་ཡོད་རེད། The four outer corner of this ཕྱེ་མར་འབོ symbolizes subduing four Maras or four defects. འོ་བདུད་བཞི་དེ་ག་རེ་ལབ་ན་ཕུང་པོའི་བདུད། ཉོན་མོངས་ཀྱི་བདུད། འཆི་བདག་གི་བདུད། ཨ་ནི་ག་རེ་ཟ་ལྷའི་བུའི་བདུད་ཟེར་བྱས་འོ་འདི་བཞི་རེད། འོ་དེ་འདྲ་ལྟ་བུ་གི་ཨ་ནི་དེ་གས་ལ་ཡ་བདུད་བཞི་ཡང་མིན་ན་དགྲ་བཞི་ལབ་དགོས་དེ་རྒྱུ་མཚན་ག་རེ་ཟེར་ན། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡ་བར་ཆད་བྱེད་ཀྱི་ཡོད་པ་སོང་ཙང་བདུད་བཞི་ལབ་པ་རེད། རེད་པ། So these are known as four Maras or four defects. Why? Because these obstruct us from attaining complete enlightenment. So that's why we call it these the divine defects or Devaputra Mara or Mara of death or Mara of aggregates, Mara of afflicting emotions or delusions. So these are known as four defects. So subduing four defects. འོ་ད་དེ་ནས་ཕྱེ་མར་དེ་ཕྱེ་མར་དང་གྲོ་སྒྲིག་སྟངས་དེ་ཁག་གཉིས་ཡོད་རེད། ད་ངས་གཙོ་བོ་ཆེ་ཤོས་དེ་ཡར་འདེགས་འབུལ་ཞུ་མཁན་གྱི་ལག་པ་གཡས་པའི་ཕྱོགས་ལ་ཕྱེ་མར་བྱས། ཡར་བརྐྱང་མཁན་གྱི་ཟེར་བ་རེད། ད་གཡོན་པའི་ཕྱོགས་ལ་གྲོ་བྱས། ད་ཕུ་ཐུར་བྱེད་མཁན་གྱི་ལག་པ་གཡས་པའི་ཕྱོགས་ལ་ཡར་གྲོ་བྱས། ཨ་ནི་ལག་པ་གཡོན་པའི་ཕྱོགས་ལ་ཕྱེ་མར་ཡོད་པ་ཅིག་དགོས་ཀྱི་ཡོད་རེད། ད་འདིའི་སྒྲིག་སྟངས་ཁག་གཉིས་ཡོད་རེད། ད་ངས་འདུག་སེ་སྒྲིག་གི་ཡོད་རེད། གང་ཡིན་ཟེར་ན། གྲོ་དེ་སྔོན་ལ་བྱུང་བ་རེད་བ། ཨ་ནི་གྲོ་སོ་ཕྱེ་མར་ཟེར་ཕྱེ་མར་དེ་རྗེས་ལ་བྱས། ཨ་ནི་བྱུང་སྟངས་བྱུང་རིམ་གྱི་ཆ་ནས་བརྩིས་པ་ཡིན་ན་ཡང་གྲོ་དེ་ཐོག་མར་བྱས། ཨ་ནི་དེའི་རྗེས་ལ་ཕྱེ་ཞིབ་ཡོང་གི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་མགོ་མཇུག་མ་ནོར་བ་སྒྲིག་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག་འོ་ད་གྲོ་དེ་ང་རང་ཚོའི་བོད་ཀྱི་རྒྱུན་ལྡན་གྱི་འཚོ་བའི་ད་ཡོད་ནས་མེད་ནས་ཀྱི་ད་རྟེན་གཞི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་སྒྲ་གདངས་ཀྱི་གྲོ་ཟེར་ཡ་དེ་ཁ་དྲོ། ད་དཔེར་ན་བག་སྟོན་ལྟ་བུ་ཡིན་པ་ཡིན་ན་ཨ་ནི་བག་མ་བསུ་བར་བྱེད་ཡ་གི་རྟེན་འབྲེལ་ཡག་པོ་དེ་ཁ་དྲོ་ཟེར་ཡ་ལ་སོགས་པ། ཨ་ནི་གཅིག་གིས་ད་ཕེབས་བསུ་སྣེ་ལེན་ཞུ་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། འོ་བླ་མ་བཟང་གསུམ་ལྟ་བུ་ཡིན་པ་ཡིན་ན་སོ་སོའི་དངོས་གནས་དྲང་གནས་སྔར་བསགས་ཀྱི་དགེ་བ་དེ་གི་མཐུས་བླ་མ་ཁྱེད་ལྟ་བུ་མཇལ་བ་དེ་ཁ་དྲོ་ཟེར་ཡ་ལ་སོགས་པ། ད་ག་ནང་བཞིན་མཛད་སྒོ་རྟེན་འབྲེལ་དེ་འདྲ་ཡིན་ན་ཡང་རྟེན་འབྱུང་འདི་ལྟ་བུ་དེ་བཤམས་ཐུབ་པ་དེ་ཁ་དྲོ་ཟེར་ཡ་ལ་སོགས་པ། ད་དེ་འདྲས་ཀྱི་མཚོན་དོན་ཡོད་རེད་གྲོ་དེ། ཨ་ནི་ཕུན་ཚོགས་གཡང་ཆགས་འདོད་དགུ་འཛོམས་པའི་གྲོ་བྱས་བྱས། གྲོ་དེ་གཡང་ཁུག་པར་བྱེད་ཡ། གྲོ་དེ་ཨ་ནི་ཕུན་སུམ་ཚོགས་པར་བྱེད་ཡ། རེད་པ། ཨ་ནི་འདོད་དགུ་འཛོམས་པར་བྱེད་ཡ། དེ་འདྲས་ཀྱི་གྲོ་ལ་ཡ་མཚོན་དོན་དེ་འདྲས་མང་པོ་ཡོད་པ་སོང་ཙང་ཨོ་དེ་གྲོ་སྒྲིག་དགོས་ཡ་དེ་འདི་ཅིག་ཆགས་བསྡད་ཡོད་རེད། ལ་མ་ཟད་པའི་བོད་ནང་གི་ཨ་ནི་འཚོ་བ་བཟོ་ཞིང་འབྲོག་གསུམ་གྱི་ནང་ནས་ཐོག་མ་དེ་ཨ་ནི་ཞིང་པ་དང་འབྲོག་པ་བྱས། ཨ་ནི་ཞིང་པའི་ཡོད་ནས་མེད་ནས་ད་ལོ་གསར་པ་ལ་ཡིན་པ་ཡིན་ན་ཨ་ནི་ཕུད་ཀྱི་རྩེ་ཕུད་དེ་ཁོང་རྣམ་པ་ཚོས་ཀྱི་དེ་ནི་གྲོ་དེ་ཆགས་བསྡད་ཡོད་རེད། འོ་དེ་རེད། འོ་ད་གྲོ་གི་ཚུར་ཕྱོགས་ལ་ཡང་བསྒྲིགས་བཞག་པའི་ཕྱེ་མར་དེ་སྤྱིར་བཏང་སྒྲིག་སྟངས་དང་ཕྱེ་མར་ག་རེ་ཟེར་དགོས་རེད། ད་འདི་ནང་ལ་གཏམ་ཡག་གི་དབྱིབས་འདི་དངོས་གནས་དྲང་གནས་གངས་ཏི་སེ་གངས་རིན་པོ་ཆེ་ནང་བཞིན་ཅིག་བསྒྲིགས་ཡོད་རེད། འདི་ནང་ལ་ཡང་དཀར་གསུམ་མངར་གསུམ་ལྡན་ཡོད་རེད། ད་དཀར་གསུམ་འདི་ག་རེ་རེད་ལབ་པ་ཡིན་ན། འོ་མ་བྱས་ཞོ་བྱས་མར། ད་འདི་གས་དེ་འོ་མ་ཞོ་དང་མར་འདི་གས་དེ་འབྲོག་པའི་ཕུད་ཡོད་ནས་མེད་ནས་རེད་བ། ད་མངར་གསུམ་འདི་ག་རེ་རེད་ཟེར་ན། བུ་རམ་བྱས་བྱེ་མ་ཀ་ར་བྱས་སྦྲང་རྩི། འོ་ད་འདི་གས་དེ་མངར་གསུམ་དེ་མངར་མོ་དེ་གས་དེ་དངོས་གནས་བཀྲ་ཤིས་པའི་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་དེའི་ནང་ལ་ཡ། འོ་ད་རྫས་ཆ་འདི་གས་དེ་དྲུག་པོ་དེ་ཚང་དགོས་པ་རེད། དཀར་པོ་གསུམ་དང་མངར་མོ་གསུམ། ད་འདི་གས་དེ་གཙོ་ཆེ་ཤོས་ང་རང་ཚོའི་རྒྱལ་བ་དགྱེས་པའི་མཆོད་སྤྲིན་དམ་པ་ལ་ཡ་འབུལ་བྱེད་ཀྱི་ཨ་ནི་ཡག་ཤོས་དེ་དཀར་པོ་གསུམ་དང་མངར་ཤོས་གསུམ་དེ་འོ་འདུག་འབུལ་ཡས་ཀྱི་ལུགས་སྲོལ་དེ་སྒྲིག་ཡས་དེ་འོ་འདུག་བྱུང་བ་རེད། དཀར་གསུམ་དང་མངར་གསུམ་དྲུག་པོ་དེ་གིས་ཨ་ནི་ཕར་ཕྱིན་དྲུག་མངོན་དུ་བྱས་པའི་ཐོག་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ། ཨ་ནི་དྲུག་པོ་འདི་གིས་ཡ་ད་མཆོད་པ་ལ་ཡ་འབུལ་ཡོང་དུས་སྐབས་ལ་ཡ་འདི་གིས་བྱིན་གྱིས་བརླབས་པའི་རྐྱེན་གྱིས་ཨ་ནི་འཁོར་བ་འགྲོ་བ་རིགས་དྲུག་ནང་ལ་མ་སྐྱེ་ཡ། དམྱལ་བ་ཡི་དྭགས་དུད་འགྲོ་དང་ཀླ་ཀློ་ཚེ་རིང་ལྷ་དང་ལོག་ལྟ་སངས་རྒྱས་ཀྱིས་སྟོང་པ་ལ་སོགས་པ་ད་ཡིན་ད་ཡིན། དེ་མ་ཡིན་པའི་ཨ་ནི་བདེ་འགྲོ་གསུམ་ལྷ་ལྷ་མ་ཡིན་མི་ངན་འགྲོ་གསུམ། ག་རེ་ཟེར་རེད། དམྱལ་བ་ཡི་དྭགས་དུད་འགྲོ་འོ་དེ་གས་ལ་མ་སྐྱེ་ཡ། དེ་འདྲ་ཡིན་པ་སོང་ཙང་གསུམ་གསུམ་གྱིས་ཨ་ནི་ཕར་ཕྱིན་དྲུག་ལ་སོགས་པ་དེ་འདྲས་ཀྱི་མཚོན་དོན་རྒྱ་ཆེན་པོ་ཅིག་དེ་གིས་མཚོན་གྱི་ཡོད་རེད། འོ་ད་དེ་ནས་ཆང་ཕུད་དེ་སྔོན་མ་ད་ཞིང་པ་དང་གཅིག་གི་འབྲོག་པ་བྱས་ཡོང་དུས་སྒང་ལ་ད་འབུལ་རྟེན་ཡོད་ནའི་མེད་ནའི་ཅིག་ཆགས་སྡོད་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་རེད། ད་མཆོད་སྤྲིན་གྱི་དམ་པ་ལ་ཡ་སྐྱེམས་ཆང་ཚལ་ཆང་བྱས་བྱས་འོ་དེ་རྟགས་རྟེན་འབྲེལ་ཡག་པོ་ཅིག་བརྩི་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ཆང་ཕུད་དེ་འོ་འདུག་སེ་བྱས། འོ་དེ་འདྲ་ཡིན་དུས་སྒང་ལ་ཡ་ད་ལོ་གསར་གྱི་སྐབས་དང་རྟེན་འབྲེལ་གྱི་སྐབས་ལ་ཡ་སྒྲིག་གཤོམ་བྱེད་ཡ་གི་གཙོ་བོ་དེ་འོ་ད་ཕྱེ་མར་རེད། ཆང་ཕུད་རེད། ཆང་ཕུད་རེད། ད་ག་ནང་བཞིན་སྡེར་ཁ་རེད། འོ་ད་ག་ནང་བཞིན་ཉེར་སྤྱོད་རེད་ལ་སོགས་པ་དེ་གས་དེ་ཨ་ནི་གཅིག་གི་ག་རེ་ཟེར་རེད། ད་ཡོད་ནའི་མེད་ནའི་ད་ང་རང་ཚོ་རྟེན་འབྲེལ་གྱི་བྱེད་སྒོ་དང་མཛད་སྒོ་དང་འོ་དེ་འདྲའི་སྐབས་ལ་ཡ་བེད་སྤྱོད་ཞེ་དྲག་ཡོད་རེད་ཟེར་འདུག་ཞུ་ཡ་ཡིན་འདུག་ལགས། ད་ཕྱེ་མར་དང་ཆང་ཕུད་ཕུད་གཏོར་བྱས་ཚར་བའི་རྗེས་ལ་ཡ་འབྲས་སིལ་མཆོད་ཡ་རེད་འདུག་རྣམ་པ་ཚོ་ལོ་གསར་ཚེས་པ་1་གི་འབྲས་སིལ་མཆོད་རོགས་གནང་ཞུ་གི་འདུག་མཆོད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་ས་ཀུན་ཏུ། གང་ལ་གང་འདུལ་དེ་ལ་བསྟིམ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་མཆོད་པ་ཕུལ། ཞིམ་མངར་བྲོ་བཅུད་ལྡན་པའི་འབྲས་སིལ་མཆོད་རོགས་གནང་ཞུ་གི་འདུག་ཞིམ་སེ་འདུག་ལ། རྣམ་པ་ཚང་མ་ལ་ཡ་བོད་རྒྱལ་ལོ་2150 རབ་གནས་ཆུ་མོ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨེ་ནི་ལྷན་རྒྱས་བྱ་བ་ལམ་འགྲོ་དང་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ། རིག་སྟོབས་དཔལ་འབྱོར་མངའ་ཐང་ལང་ཚོ་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་དོ། Happy Losar. हजुरहरू सबै सबैलाई 2150वाँ खरायो वर्षको लोसारको शुभकामना टक्र्याइरहेको छु म देमिकको तर्फबाट। अनि हजुरहरू सबै सबैको सुख समृद्धि, दीर्घ आयु, सबै किसिमको विघ्न बाधाहरू निवारण भई सुख समृद्धिको साथमा जीवन यापन गर्न पाओस् भन्ने त्रिरत्नलाई प्रार्थना पनि चढाउँदैछौँ। ལགས་སོ། རྣམ་པ་ཐམས་ཅད་ལ་ཡ་ཚེ་རིང་ནད་མེད་བསྐྱར་དུ་རིག་སྟོབས་དཔལ་འབྱོར་མངའ་ཐང་ལང་ཚོ་རྒྱས་པའི་བཀྲ་ཤིས་སྨོན་འདུན་ང་ལྡེ་མིག་ནས་ཞུ་གི་ཡོད་དོ། བཀྲ་ཤིས་བདེ་ལེགས། འོ་ད་དེ་ནི་ཚེས་པ་1་ལྟ་བུ་ཡིན་པ་ཡིན་ན། ཡ་ག་རེ་ཟེར་དགོས་རེད། དཀོན་མཆོག་ལ་མཆོད་པ་ཕུལ་ཡ་ལ་སོགས་པ་དེ་གས་དང་། ད་ག་ནང་བཞིན་གྱི་ཨ་ནི་ཕྱེ་མར་དང་ཆང་ཕུད་ཕུད་གཏོར་བྱས། འབྲས་སིལ་མཆོད། འོ་ད་དེ་ནས་ཕྱག་ཆེན་པོའི་སྐོར་སྦྱོང་ཚེས་པ་1་ནང་ལ་རེད་ད། འོ་དེ་གས་ལ་ཕེབས་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ག་ལ་ཡ་ཨ་ནི་ཡག་ཤོས་དེ་སྒོམ་ཉམས་ལེན་གནང་ཡ། ད་ག་ནང་བཞིན་གྱི་སྟོང་པ་ཉིད་སྒོམ་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ། ད་ག་ནང་བཞིན་གྱི་ཨ་ནི་དཔེ་ཆ་གསུང་རབ་དག་སྒྲོག་ཞུ་ཡ། ད་གསུང་རབ་དག་སྒྲོག་ཞུ་ཡོང་དུས་དེ་གས་ཀྱི་ཚིག་དེ་གས་དེ་དངོས་གནས་དྲང་གནས་གནད་འགག་ཆེན་པོ་ཞེ་པོ་དེ་འདྲ་འདུག་ག་ལ། ད་དེའི་ནང་ནས་དཔེར་ན་ཆ་བཞག་གི་ན་ང་རང་ཚོའི་མདོ་མང་ལྟ་བུ་ཡིན་པ་ཡིན་ན་དེའི་ནང་ལ་ཡ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་ད་ལྟ་ང་རང་ཚོའི་ཚེ་དང་བསོད་ནམས་འཕེལ་བར་བྱེད་ཡ་གི་སྔགས་ཅིག་གཟུངས་སྔགས་ཅིག་འདུག་བ། འདི་དེ་རིང་ཅིག་ཞུ་གི་ཡིན་རེད་བ། འོ་དེ་ནས་རྣམ་པ་ཚོས་ལའིཀ་དང་སབ་སི་ཀ་རའིབ་གནང་ཤག་ད་ལྟ་རྗེས་ལ་ངས་གང་ཐུབ་ཐུབ་སོ་སོས་ག་རེ་ཟེར་དགོས་རེད། ད་ཤེས་པ་དང་ལྕོགས་པ་དང་འོ་དེ་འདྲས་ཡོད་པ་ཡིན་ན་རྣམ་པ་ཚོ་ལ་འབུལ་ཆོག་རེད་བ། ད་དེ་ཡིན་དུས་གང་ལ་ད་ཚེ་དང་བསོད་ནམས་འཕེལ་བར་བྱེད་ཡས་ཀྱི་གཟུངས་སྔགས་འདི་ལྟ་བུ་ཡིན་པ་ཡིན་ན། ད་འདི་ནང་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་འདུག་བ། སྔར་བྱོན་བཞག་པའི་སངས་རྒྱས་འཁོར་བ་འཇིག་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་ལ་སོགས་པ་ལ་ཡང་དེ་ནི་གསོལ་སྟོན་རྒྱ་ཆེན་པོ་ཕུལ་བ་ལས་ཚེ་དང་བསོད་ནམས་འཕེལ་བའི་གཟུངས་སྔགས་འདི་ཐེངས་གཅིག་འདྲེན་ཐུབ་པ་ཡིན་ན། ཨ་ནི་བསོད་ནམས་དཔག་ཏུ་དེ་ལས་ཀྱང་བསོད་ནམས་དཔག་ཏུ་མེད་པ་ཡོད་ཟེར་གསུངས་འདུག་བ། ད་འོ་དེ་ཡིན་དུས་གང་ལ་ཡ་ཚེ་བསྲིང་བར་བྱེད་པའི་དེའི་ནང་ལ་ད་དཔེ་དེ་ཁོ་ན་མདོ་མང་ནང་རྣམ་པ་ཚོས་གཟིགས་པ་ཡིན་ན་རབ་དང་རིམ་པ་གསུངས་ཡོད་རེད། ད་དེ་སོང་ཙང་གཟུངས་སྔགས་འདི་ག་འདྲས་སྒྲ་གདངས་ག་འདྲས་ཇི་མ་ཇི་བཞིན་འདོན་ཐུབ་ཡག་གི་ཆེད་དུ་རྣམ་པ་ཚོ་ལ་ཡ་དེ་ཅིག་ཞུ་གི་ཡིན། དེ་རྣམ་པ་ཚོས་གསན་པ་ཙམ་གྱིས་ཏན་ཏན་རང་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་ཨ་ནི་སོ་སོ་ཡིན་ནའི་སྨོན་འདུན་ཡག་ཐག་ཆོད་ཅིག་བརྒྱབ་བཞག་ཡོད། རྣམ་པ་ཚོས་ཡིན་པ་ཡིན་ནའི་དེ་དང་དེ་ནང་བཞིན་གྱི་གཟུངས་སྔགས་དེ་བཟླས་བརྗོད་གནང་པ་ཡིན་ན་ཏན་ཏན་རང་མི་ལུས་དོན་ལྡན་ཅིག་དང་ཚེ་རིང་པོ་ཅིག་ཏན་ཏན་ཡོང་གི་རེད་བསམ་པ་ཅིག་འོ་དེ་འདྲ་ཅིག་ཞུ་ཡ་ཡིན་འདུག། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ་ཏེ་ཛོ་ར་ཛ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཅི་ཏེ། ཨོཾ་སརྦ་སམ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་པ་རི་ཝཱ་རེ་སྭཱ་ཧཱ། འོ་ད་དེ་ནི་ཚེས་པ་1་དེ་བླ་མའི་ལོ་གསར་ཡིན་དུས་གང་ལ་དགོན་སྡེ་ཁག་ལ་ཡ། འོ་མཆོད་མཇལ་རེད། ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན། འོ་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ། མཇལ་ཁ་ཞུ་ག་འགྲོ་དུས་གང་ལ་ཡ་ཁོང་རྣམ་པ་ཚོ་ལ་འབུལ་ཡས་ཀྱི། འོ་དེ་ནི་ཡིག་སྐོགས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་འདུག། འདི་བོད་ཤོག་རེད། སོང་ཙང་ཨ་ནི། འདི་སྤྱིར་བཏང་དེང་སང་ཁོར་ཡུག་ལ་ཡག་པོ་རེད་བ། ཨིན་ཇིའི་སྐད་ལ་biodegradable་ཟེར་གྱི་འདུག་བ། ཨོ་དེ་འདྲ་རེད་འདུག་ད་ལོ་གསར་ཚེས་པ་1་ལ་ཡ། དགོན་སྡེ་ཁག་ལ་ཡ། ཨ་ནི་བླ་མ་གསང་གསུམ་མཇལ་ཁ་ཞུ་ག་འགྲོ་དུས་སྐབས་ལ་ཡ། ད་མཎྜལ་རྟེན་མདོས་ད་འབུལ་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཡིག་སྐོགས་དེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་པ། ཨོ་དེ་འདྲས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་འདུག་ཨ་ནི་འདི་ཚོ་ཚང་མ་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྲོ་བ་ཙམ་མ་ཟད་པའི་རང་རེའི་སྐད་ཡིག་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གི་ཆེད་དུ་ཡང་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཏེ་ཡོད་རེད། དེ་སོང་ཙང་བརྙན་ཐུང་འདི་བཟོ་གི་ཡོད་པ། ཨོ་དེ་འདྲ་རེད་འདུག་མཎྜལ་རྟེན་མདོས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ཟེར་ནས་འབུལ་དུས་སྐབས་ལ་ཡ། ཨ་ནི་ལོ་གསར་ཚེས་པ་1་དེ་གཙོ་ཆེ་ཤོས་ད་དགོན་སྡེ་ཁག་མཆོད་མཇལ་ཞུ་ཡ་རེད། དེང་སང་ཆོས་ཚིག་གི་ཆ་ནས་ད་མང་ཆེ་ལ་ཡ། དགོན་པ་མེད་པ་ཡོད་མ་རེད། བླ་མ་གསང་གསུམ་མཇལ་རྒྱུ་མེད་པ་ཡོད་མ་རེད། ད་ལོ་གཅིག་གི་ཨ་ནི་ཟླ་བ་དང་པོའི་ཚེས་པ་1་ཆོ་འཕྲུལ་དུས་ཆེན་ཟེར་དུས་སྒང་ལ་དཔེ་མི་སྲིད་པའི་རྩ་ཆེ་བའི་དུས་སྐབས་རེད་པ། འོ་འདིའི་སྐབས་ལ་ཡ་ཕྱག་འཚལ་སྐོར་སྦྱོང་བྱེད་ཐུབ་པ་ཡིན་ན་འགྱུར་ཆེན་པོ་ཞེ་པོ་ཅིག་ཡོད་རེད་ལ། མ་ཟད་པའི་དད་ལྡན་རིམ་བརྒྱུད་ཀྱི་ཐོག་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་བྱེད་ཀྱི་ཆེད་དུ་ཚོགས་རྒྱ་ཆེན་པོ་ལོ་གང་ཚ་བསགས་ཐུབ་ཡག་གི་རྟེན་འབྲེལ་འགྲིག་པ་དཔེ་མི་སྲིད་ཡག་པོ་རེད་འདུག་འོ་ད་ཡིག་སྐོགས་དང་མཇལ་དར་དེ་གས་དེ་ཆ་ཚང་གྲ་སྒྲིག་བྱུང་ཚར་བ་དང་། འོ་ད་ཕྱུ་པ་ཅིག་གོན་བྱས་ནས་དེ་ནས་ང་རང་ཚོ་ནང་མི་ཚང་མ་སྤུན་ཟླ་ཚང་མ་ད་དགོན་སྡེ་ཁག་ལ་མཆོད་མཇལ་འགྲོ་ཡ་ཡིན། ཨ་ལས་མ་གཞི་ད་ཕྱུ་པ་གོན་དགོས་ཀྱི་ཡོད་རེད། ཕྱུ་པ་གོན་སྟངས་ཅིག་ཨ་ལས་ཅིག་བསླབ་ཀྱི་ཡིན་ད། འོ་དེ་རྣམ་པ་ཚོ་ཟེར་ཡ་ད་ཕྱུ་པ་གོན་སྟངས་དེ་ད་ཕྱུ་པ་དེ་དང་པོ་ཕུ་ཐུང་ནང་ལ་ཡ་ལག་པ་བརྒྱུས་ཡོད་རེད་པ། འོ་དེ་ནས་རྣམ་པ་ཚོ་ཟེར་ཡ་སྐར་ཆ་ཁ་ཤས་ནང་ལ་གོན་ཐུབ་ཀྱི་རེད། འོ་འདི་ནང་ལོགས་ལ་བཅུག་རེད་པ། མདུད་པ་དེ་བརྒྱབ། མདུད་པ་དེ་གྲོན་མདུད་རྒྱག་དགོས་རེད་ད། འོ་འདུག་གྲོན་མདུད་བརྒྱབ། གྲོན་མདུད་བརྒྱབ་ཚར་སོང་བ། དེ་ནས་འདི་འོག་ལ་ཡ་ད་ལྟ་ལྟེབ་རྩིག་དེ་ཡག་པོ་གཟིགས་ན་འདི་ཨ་ལས་འདི་ནང་ལོགས་ལ་ཏག་ཏག་བཅུག་རེད་ད། ཨ་ནི་ལྟེབ་རྩིག་དེ་ལ་ཡ་ཏག་སེ་ལག་པས་འཇུས་རེད་པ། ལྟེབ་རྩིག་ག་པར་འདུག་འོ་ད་ག་རང་འཇུས། ཨ་ནི་ཚུར་ཕྱོགས་ལ་ཡ་དང་གཡོན་ཕྱོགས་ལ་ཡིན་པ་ཡིན་ནའི་ལྟེབ་རྩིག་དེ་འཇུས། ཨ་ནི་ཁ་ཐུག་ཕར་འཐེན། མཁྱེན་སོང་བ། དེ་རྒྱབ་ལོགས་དེ་ཏག་ཏག་རན་པ་ཅིག་ཚད་གཞི་ཏག་ཏག་རན་པ་ཅིག་རྣམ་པ་ཚོས་ཚོད་དཔག་ཐིག་པ་ཞིག་གནང་དགོས་ཀྱི་ཡོད་རེད། དེ་ནས་བཏབ་དགོས་རེད། བཏབ་ཡོང་དུས་སྒང་ལ་ཆ་ཚང་མ་བཏབ་པ་བྱས་ལྷུག་ཙམ་བཞག་ནས་ཡར་འཐེན། འོ་འདུག་ལྷུག་ཙམ་བཞག་ནས་ཡར་འཐེན་པ་རེད་བ། ད་རྣམ་པ་ཚོ་གཟིགས་རོགས་གནང་། རྒྱབ་མདུན་གཉིས་ཀ་ཏག་ཏག་མི་འདུག་གས་ལོ། འོ་དེ་འདྲ་ཡོད་ད་དོ། ད་དེ་ནི་རྒྱབ་ལོགས་ལ་འདུག་སེ་མ། འོ་རྒྱབ་ལོགས་ཀྱི་སྐེད་སུག་དེ་ཏག་ཏག་འགྲིག་པོ་ཅིག་བཟོས། ད་ཟེར་ཡ་དེ་ཏག་ཏག་འགྲིག་ཡོད་རེད་ད། དཀའ་ལས་ཞེ་དྲག་རྒྱག་དགོས་མ་རེད། ཁ་ཤས་ཕྱུ་པ་དེ་མགོ་ལ་གོན་བྱས་དཀའ་ལས་ཡོད་རེད། ཨ་ཙི་སྐེ་རགས་དེ་ཁ་ལ་གར་སོང་རེད། དེ་ནི་བཅུག་བཅུག་ད་དེ་ངའི་སྐེ་རགས་དེ་ཡང་འཇམ་དྲགས་བྱས་ལབ་སང་འདྲེ་ད་ཞུ་དེ་ཞུ་ཨ། ཨོ་སྐེ་རགས་དེ་ལས་དེ་ལག་པ་གཅིག་གིས་ཡང་རྒྱབ་ལོགས་ཀྱི་སྐེད་སུག་དེ་ཏག་ཏག་མནན་བཞག་དགོས་རེད་ད། སྐེ་རགས་ཀྱི་སྣེ་གཅིག་འཇུས། ཨོ་འདུག་དེ་ནས་འདུག་མདུད་པ་གཅིག་བརྒྱབ། མཁྱེན་སོང་ཨ། ཨོ་མདུད་པ་གཅིག་བརྒྱབ་རེད་པ། ཨོ་ཨམ་རག་དེ་གི་དེ་ཏག་ཏག་བཞག་དེ་སི་ཡ་ཏག་ཏག་རེད་དོ། ཨོ་དེ། འགྲིག་དང་མ་འགྲིག་ཡོད་མ་རེད། ད་དཔེ་མི་སྲིད་ཡག་པོ་ཆགས་ཀྱི་རེད། དེ་སོང་ཙང་ཕྱུ་པ་ང་རང་ཚོའི་ནམ་རྒྱུན་ག་རེ་ཟེར་དགོས་རེད། ང་རང་ཚོའི་རྒྱུན་སྲོལ་གྱི་རིག་གཞུང་ཆར་གཏོགས་ཀྱི་གནའ་བོའི་གང་ཡོད་པ་ད་ག་རང་བྱེད་དགོས་མ་གཏོགས། དེང་སང་མཛེས་བཟོ་ར་ཞུ་བྱས་བྱས་སྟབས་བདེ་བོ་ར་ཞུ་རེད་ཟེར། སྟབས་བདེ་ཤོས་དེ་ངོ་མ་བྱས་གོན་སྟངས་ཤེས་པ་ཡིན་ན་ད་ག་རང་ཆགས་བསྡད་ཡོད་རེད། དེ་ག་འདྲ་ཡག་པོ་ཆགས་སོང་། ད་དེ་ནི་ཕུ་ཐུང་དེ་ཡར་སློག་མཁྱེན་སོང་། ཕུ་ཐུང་དེ་ཡར་སློག་རེད་པ། ཨོ་དེ་ཕུ་ཐུང་སློག་ཚར་བ་ཡིན་ན། དེ་ནི་དེ་ཏག་ཏག་ཁོ་རང་འགྲིག་ཚར་ཡོད་རེད་ད། མཁྱེན་སོང་། ཨོ་དེ་རེད། ད་དེ་སྲིད་ད། ཨོ་ག་འདྲ།